ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཟིལ་དུ་ཕྱི་ལོ་གསར་པ་2023ལོའི་ཉི་མ་དང་པོར་རྒྱལ་ཁབ་ཀྱི་སྲིད་འཛིན་གསར་པ་ལུའིས་ཨི་ན་ཁིའོ་ལུ་ལ་ཌ་སིལ་ཝ་ཁྲི་འདོན་མཛད་སྒོ་རྒྱལ་ས་བྷ་ར་ཟི་ལི་ཡ་རུ་འཚོགས་པའི་སྐབས་ལ། རྒྱལ་སའི་ལམ་ཁའི་ཐོག་ལ་མི་སྟོང་ཕྲག་མང་པོ་འཛོམས་ཡོད་པ་རེད། འོན་ཀྱང་བདུན་ཕྲག་གཅིག་གི་རྗེས་ལ་ལམ་ཁ་དེ་ག་རང་གི་ཐོག་ལ་མི་ཚོས་སྲིད་དབང་གྱེན་ལོག་བྱེད་རྒྱུའི་ཐབས་ཤེས་བཏང་པའི་གནས་སྟངས་དཔང་པོ་བྱས་ཡོད་པ་རེད། སྲིད་འཛིན་ཟུར་པ་བོལ་སོ་ནེ་རོ་རྒྱབ་སྐྱོར་བ་4000ཙམ་གྱིས་གྲོས་ཚོགས་ཀྱི་ཁང་པ་དང་ཡུལ་གྱི་ཁྲིམས་ཁང་མཐོ་ཤོས། ད་དུང་སྲིད་འཛིན་གྱི་གཞུང་འབྲེལ་ཕྱག་ལས་གནང་ཡུལ་པི་ལ་ནལ་ཊོ་ཕོ་བྲང་བཙན་བཟུང་བྱས་འདུག་སྲུང་སྐྱོབ་སྤྲོད་མཁན་ཉེན་རྟོག་པ་ཁ་ཤས་ཡོད་པ་རྣམས་ཁོང་ཚོས་བསྡད་མ་བཅུག་པར་སྤུད་ཡོད་པ་རེད། ཟིང་སློང་མཁན་གྱིས་ལོ་རྒྱུས་རང་བཞིན་གྱི་ཁང་པའི་ནང་འཛུལ་ནས་སྒེའུ་ཁུང་བཅག་པ་དང་། རྒྱ་ཅོ་དང་རྐུབ་བཀྱག་མགོ་རྟིང་སློག་འདུག་སྲིད་འཛིན་ལུ་ལར་ཁ་གཏད་ཀྱི་ངོ་རྒོལ་བ་རྣམས་ཀྱིས་གཏོར་བཤིག་གཏོང་བའི་སྐབས་ལ་བརྙན་ལེན་ཡོད་པར་བརྟེན། སྲིད་འཛིན་ཕོ་བྲང་ནང་ཁོང་ཚོས་གཏོར་བཤིག་བཏང་པ་དང་། གྲོས་ཚོགས་ལ་བཙན་འཛུལ་བྱེད་པའི་སྐབས་ལ་སྒྱུ་རྩལ་གྱི་ཅ་ལག་བཅག་པ། གྲོས་ཚོགས་ཁང་པའི་ནང་མེ་བརྒྱབ་པ་མཐོང་རྒྱུ་ཡོད་པ་རེད། བྷ་ར་ཟིལ་ཡུལ་གྱི་ཁྲིམས་ཁང་མཐོ་ཤོས་ཀྱི་རྒྱལ་སྒོ་ཡང་གཏོར་བཤིག་བཏང་ཡོད་པ་རེད། སྲིད་འཛིན་ལུ་ལ་ཡི་དབུས་གཞུང་གི་དམག་མི་རྣམས་ཀྱིས་བར་འདུམ་བྱེད་དགོས་ཞེས་བཀའ་བཏང་བའི་རྗེས་སུ་གཞི་ནས་ཟིང་སློང་མཁན་བརྒྱ་ཕྲག་མང་པོ་འཛིན་བཟུང་བྱས་ཡོད་པ་རེད། སྤྱི་ཚོགས་དྲ་རྒྱར་བཞག་པའི་བརྙན་ཐུང་ནང་ལ། ཉེན་རྟོག་པ་རྣམས་ངོ་རྒོལ་བས་གཏོར་བཤིག་བཏང་སའི་ཕྱོགས་སུ་གོམ་པ་བརྒྱབ་པ་ཡང་ན་མོ་ཊ་བཏང་པ་མཐོང་རྒྱུ་ཡོད། བརྙན་འདིའི་ནང་ལ་ཟིང་སློང་མཁན་མི་ཚོགས་ཆེན་པོ་ཞིག་ཁང་པའི་ནང་འཛུལ་བའི་རྒྱབ་ལ་ཉེན་རྟོག་པ་ལངས་བསྡད་པ་མཐོང་རྒྱུ་ཡོད་པ་རེད། དམངས་གཙོའི་ཀ་བ་གསུམ་ལ་གཏོར་རྒོལ་བཏང་པའི་སྐབས་ལ། རྒྱལ་ས་བྷ་ར་ཟི་ལི་ཡ་རུ་སྲིད་འཛིན་ལུ་ལ་བཞུགས་མེད་པ་དང་། ཁོང་གི་ཁ་ཐུག་ལ་དཀའ་རྙོག་ཚོགས་ཆུང་བཙུགས་ནས་གཏོར་རྒོལ་བཏང་མཁན་རྣམས་ཞིབ་འཇུག་དང་འབྲེལ་ཡོད་རྣམས་བཙོན་འཇུག་བྱེད་རྒྱུ་ཡིན་ཅེས་གསུངས་འདུག་ཁོང་ཚོ་ནི་ཧྥ་ཤི་རིང་ལུགས་པ་རེད་ལ། ལྟས་ངན་པ་ཚང་མ་མཚོན་མཁན་རེད། ཁོང་ཚོ་ནི་ངོ་མ་གཏོར་བཅོམ་བྱེད་མཁན་རེད། ཁོང་ཚོས་མིག་གི་མདུན་ལ་མཐོང་ཚད་ཚང་མ་གཏོར་བཤིག་བཏང་བ་རེད། གཏོར་བཤིག་བཏང་མཁན་ཚང་མ་བཟུང་རྒྱུ་དང་ཉེས་ཆད་གཏོང་རྒྱུ་ཡིན། དམངས་གཙོའི་ནང་ལ་རང་དབང་ལོངས་སྤྱོད་བྱེད་རྒྱུའི་ཐོབ་ཐང་གཏན་འཁེལ་བྱས་ཡོད། འོན་ཀྱང་དེ་དང་མཉམ་དུ་དམངས་གཙོའི་སྒྲིག་འཛུགས་ལ་མི་མང་གིས་གུས་ཞབས་བྱེད་དགོས་ཀྱི་རེད། སྐུ་ཞབས་བོལ་སོ་ནེ་རོ་ཡིས་སྲིད་འཛིན་གྱི་ལས་འགན་འཁུར་རྒྱུ་དུས་ཚོད་རྫོགས་པ་ནས་བཟུང་ཨ་རིའི་མངའ་སྡེ་ཕློ་རི་ཌ་རུ་བསྡད་ཡོད་པ་དང་། སྤྱི་ཚོགས་དྲ་ལམ་ཐོག་ལ་ཁོང་གི་ཟིང་འཁྲུག་དེ་དང་རྒྱང་ཐག་རིང་པོ་བསྡད་ཐབས་བྱས་ཡོད་པ་རེད། ཊུའི་ཊར་སྟེང་ལ་སྲིད་འཛིན་ཟུར་པས་ཞི་བའི་སྒོ་ནས་ངོ་རྒོལ་རྔམ་སྟོན་བྱེད་རྒྱུ་ནི་ཁྲིམས་ཐོག་ནས་བྱེད་ཆོག་པ་ཞིག་དང་དམངས་གཙོའི་ཆ་ཤས་ཤིག་རེད། འོན་ཀྱང་དེ་རིང་དང་2013ལོ། 2017ལོ་བཅས་ལ་སྤྱི་པའི་ཁང་པར་གཏོར་རྒོལ་དང་བཙན་འཛུལ་བྱས་པ་རྣམས་ཀྱིས་ཁྲིམས་ཀྱི་དབང་སྒྱུར་ལ་རྩིས་མེད་བྱས་པ་རེད་ཅེས་བསམ་ཚུལ་བྲིས་ཡོད་པ་རེད། གཞུང་གིས་ཁོང་ཟིང་འཁྲུག་དང་འབྲེལ་བ་མཐུད་པ་དེ་ལ་དཔང་རྟགས་འདང་གི་མེད་རེད་ཅེས་བརྗོད་འདུག་དཔྱད་བརྗོད་པ་ཚོས་ཟེར་ན་སྲིད་འཛིན་ཟུར་པར་གཞུང་གིས་ཞིབ་འཇུག་བྱེད་སྲིད་པ་རེད་འདུག་ཇེར་བོལ་སོ་ནེ་རོ་ནི་ཟིང་འཁྲུག་ལ་འགན་འཁུར་ཡོད་པའི་མི་སྣ་ཞིག་ཆགས་ཡོད། ཁོང་ནི་དེའི་བསམ་བློའི་སློབ་སྟོན་པ་ལ་མཐོང་གི་ཡོད། གང་ཡིན་ཟེར་ན། ཁོང་སྲིད་འཛིན་གྱི་ལས་ཡུན་སྐབས་ལ་དེ་ལྟ་བུའི་ལས་དོན་སྤེལ་དགོས་པ་བསམ་ཚུལ་ཐེངས་བཅུ་གྲངས་བཏོན་པ་རེད། དེ་ནས་འོས་བསྡུ་ཕམ་པ་ངོས་ལེན་མ་བྱས་པར་ཁ་ཁུ་སིམ་པོར་བསྡད་པ་དེ་བརྗོད་མི་དགོས་པ་ཞིག་རེད། དེ་འདྲའི་རྒྱུ་མཚན་མང་པོར་བརྟེན་ནས་རྒྱབ་སྐྱོར་བའི་ཁྲོད་ལ་སྲིད་དབང་གྱེན་ལོག་བྱེད་རྒྱུ་ཡོད་པ་ཚོར་སྣང་སླེབས་པ་རེད། ཟླ་བ་འདིའི་མ་རྫོགས་བར་དུ་བྷ་ར་ཟིལ་གྱི་རྒྱལ་ཡོངས་ཉེན་རྟོག་པ་དང་བྷ་ར་ཟིལ་གྱི་དམག་མི་རྣམས་ཀྱིས་རྒྱལ་ས་བྷ་ར་ཟི་ལི་ཡའི་སྲུང་སྐྱོབ་ཀྱི་འགན་ལེན་ཡོད་པ་རེད། གུང་གསེང་ལ་ཡོད་པའི་གྲོས་ཚོགས་ཀྱིས་གཟའ་ཟླ་བའི་ཉིན་མོར་ཛ་དྲག་གི་ཚོགས་འདུ་བསྐོང་རྒྱུ་བྱས་ཡོད་པ་རེད། ཨེ་ཅེར་མ་སིལ་གྱིས་བཏང་པའི་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།